གོང་ས་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་ཟིན་ཐོས་བྱུང་ལུགས་བཀའ་སྩལ་འདུག། དཀར་མཛེས་རྟ་བོ་རྫོང་ཁོངས་སུ་མེ་སྐྱོན་བྱུང་ནས་བོད་མིའི་སྡོད་ཁྱིམ་བཅུ་ཕྲག་ཁ་ཤས་མེ་གིས་ཚིག་ཡོད་པ། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གནང་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་3 པའི་ཚེས་14དང་སྤྱི་ལོ་2018ལོ་ཟླ་བ་4 པའི་ཚེས་28 རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡིན་པ་དང་། སྤྱིར་བཏང་གི་ཤེས་ཡོན་ཐོག་ལ་སློབ་གཉེར་གནང་བཞིན་ཡོད་པ་གསལ་ཐོས་བྱུང་ཡོད་ལུགས་བཀའ་གནང་འདུག། དེ་ཡང་ཟླ་བ་འདིའི་ཚེས་25ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནས་ཉིན་གྲངས་བཞི་གི་རིང་མཛད་འཕྲིན་ཁག་ལེགས་འགྲུབ་བྱུང་ནས། ཕྱིར་བཞུགས་སྒར་རྡ་རམ་ས་ལའི་ག་གེལ་གནམ་ཐང་ལ་ཞབས་སོར་འཁོད་སྐབས། གནམ་ཐང་དུ་འདུ་འཛོམས་ཡོད་པའི་གསར་འགོད་པ་ཞིག་གིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་ཡོད་པའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་ལ་འཁེལ་བ་དང་བསྟུན། གོང་ས་མཆོག་ལ་པཎ་ཆེན་རིན་པོ་ཆེའི་སྐོར་ལ་བཅར་འདྲི་ཞུས་པའི་བཀའ་ལན་དུ། I think study quite well. རྒྱ་ནག་གཞུང་གིས་བསྐོ་གཞག་བྱས་པའི་པཎ་ཆེན་བླ་མ་ཡང་དགེ་བའི་བཤེས་གཉེན་ཡག་པོ་ཞིག་གི་སྐུ་མདུན་ནས་བསླབ་པ་སློབ་གཉེར་ཡག་པོ་ཞིག་ཐོབ་གནང་གི་ཡོད་པའི་ཐུགས་རེ་ཡོད་ཞེས་བཀའ་གནང་བ་དང་ཆབས་ཅིག། ངེད་ཀྱིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་ནི་བར་སྐབས་རིང་གང་དུ་ཡོད་མེད་ཀྱི་གནས་ཚུལ་ཙམ་ཡང་གོ་རྒྱུ་ཐོས་རྒྱུ་མེད་པའི་གནས་སྟངས་ཤིག་བྱུང་ཡོད་ཀྱང་། ད་ཆ་ཁུངས་ལྡན་གྱི་གནས་ཚུལ་ཞིག་ལ། ཁོང་སྐུ་འཚོ་བཞུགས་ཡིན་པ་དང་། སྤྱིར་བཏང་གི་ཤེས་ཡོན་ཐོག་ལ་སློབ་གཉེར་གནང་གི་ཡོད་པའི་གནས་ཚུལ་གསལ་ཐོས་བྱུང་ཞེས་བཀའ་གནང་འདུག། ཡང་གོང་ས་མཆོག་གིས་བོད་ཀྱི་ནང་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ནང་བླ་མའི་འོས་སྤྲུལ་གཅིག་ལས་མང་བ་ཡོང་སྲིད་པ་དང་། དཔེར་ན་དུས་རབས་གཅིག་གི་གོང་ལ་མཚན་སྙན་ཆེ་བའི་བོད་ཀྱི་བླ་མ་མཁྱེན་བརྩེ་དབང་པོ་མཆོག་གིས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བཅས་ཀྱི་རྣམ་སྤྲུལ་བྱུང་མྱོང་ཡོད་པས། ཁྲི་འཛིན་པ་བླ་མ་གཅིག་ནང་ཡང་རྣམ་སྤྲུལ་མི་འདྲ་བ་མང་བོ་ཡོང་ཆོག་གི་རེད་ཞེས་བཀའ་གནང་འདུག། ཟླ་བ་འདིའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་བཀྲ་ཤིས་ལྷུན་པོ་གདན་སར་ཕྱི་ལུགས་ལྟར་འཁྲུངས་སྐར་སྲུང་བརྩི་གི་མངའ་རྫས་ཀྱི་སྟེང་ལ། བཙན་བྱོལ་བོད་མི་ཆིག་འབུམ་3000མཚོན་པའི་ཡང་བླ་མཆོད་མེ་ཆིག་འབུམ་30000གི་ཞལ་བཞེས་གནང་བའི་ལས་འགུལ་དམིགས་བསལ་བ་ཞིག་སྤེལ་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་དོ་སྣང་གོ་རྟོགས་ཡོང་རྒྱུའི་ཆེད་དང་། ལྷག་པར་དུ་གང་ཉིད་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུའི་ཆེད་དུ་དམིགས་ཏེ། འཛམ་གླིང་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ། ཡང་བླ་ཆིག་འབུམ་30000ཕུལ་ཏེ། ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་སྔར་དང་མི་འདྲ་བར་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་ཕྱི་ཟླ་4པའི་ཚེས་25ཉིན་གྱི་དགོང་དྲོ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ཆོས་སྡེའི་ནང་དུ་ཆོས་སྡེ་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་པ་དང་། ཉིན་དེར་ཞོགས་པ་གྲྭ་ཚང་གི་ནང་ནམ་རྒྱུན་ལྟར་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱིས་ཞབས་བརྟན་གསོལ་འདེབས་གསུངས་གནང་བ་སོགས་ཀྱི་སྒོ་ནས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། དགོང་དྲོ་སྦེང་ལོར་ལྷོ་སྤྱི་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས་ཀྱིས་གཙོས་པའི་ས་གནས་ཀྱི་ལས་སྣེ་རྣམ་པ་དང་བོད་མི་སེར་སྐྱ་མི་མང་དང་རྒྱ་གར་བ་ཁག་ཅིག་ལྷན་འཛོམས་ཀྱི་ཐོག་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བརྙན་འཕྲིན་གྱི་ཐོག་ནས་གསུང་འཕྲིན་ཞིག་གནང་བ་དེ་མང་ཚོགས་ལ་གཟིགས་འབུལ་ཞུས་གནང་སོང་བའི་ནང་། It's a sad day because Panchen Lama has disappeared for many, many, many years now. We don't know about his whereabouts and his welfare. སྲིད་སྐྱོང་མཆོག་ནས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་བར་ལོ་མང་གི་རིང་གར་སོང་ཆ་མེད་དུ་གྱུར་བ་དེ་ནི་སེམས་སྐྱོ་དགོས་པ་ཞིག་ཡིན་ཀྱང་། ང་ཚོས་ཁོང་སྐུ་ཁམས་གསལ་ཐང་ངང་བོད་ཀྱི་སྲོལ་རྒྱུན་ལྟར་སྐུ་ཡོན་གསན་བསམ་སློབ་གཉེར་གནང་རྒྱུའི་གོ་སྐབས་ཕུལ་ཞུས་པའི་རེ་བ་ཡོད་ཅེས་གསུངས་གནང་འདུག། མཛད་སྒོའི་ཐོག་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ལས་ཁང་གི་འགན་འཛིན་ལྕམ་སྐུ་སོ་ཕི་ཡ་རི་ཅར་སན་ལགས་ཀྱིས་འཕྲིན་ཡིག་ཞིག་གནང་བ་དེ། སྒྲོག་སྦྱང་གནང་བའི་སྙིང་པོ་སྤྱི་བཏང་གཞུང་ཞིག་གིས་མི་གང་རུང་ཞིག་གར་སོང་ཆ་མེད་དུ་བཏང་བ་དེ་ནི་འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་བ་ཚབས་ཆེ་ཤོས་ཤིག་ཡིན་པ་དང་། ལྷག་པར་དུ་བྱིས་པ་ཞིག་གར་སོང་ཆ་མེད་དུ་བཏང་བ་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་དུས། པཎ་ཆེན་རིན་པོ་ཆེ་མཆོག་གིས་གནད་དོན་དེ་ནི་རྒྱ་གཞུང་གིས་རྒྱལ་ནང་དང་རྒྱལ་སྤྱིའི་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ཞིག་སྤེལ་བ་རེད་ཅེས་སྐྱོན་བརྗོད་གནང་འདུག། To disappear someone is among the worst human rights violations a state can commit. To disappear a child is virtually unthinkable. ཡང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་དང་བོད་དོན་རྒྱབ་སྐྱོར་གནང་མཁན་རི་ཅར་གྷེར་ལགས་ནས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཆེད་འཕྲིན་ཡིག་ཞིག་འབྱོར་བ་དེ་སྒྲོག་སྦྱང་གནང་བའི་ནང་དུ། As people all over the world continue to be deeply concerned for the well-being of this great teacher. འཛམ་གླིང་མི་མང་ནས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་བབ་ཐོག་སེམས་འཚབ་བྱེད་བཞིན་ཡོད་པ་དང་། དེ་རིང་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་རྣམ་པས་ཆུང་སྲིད་རིན་པོ་ཆེ་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བའི་དུས་སྐབས་དེར། ངོས་ནས་བོད་མི་ཚོར་གུས་བརྩི་དང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་གསུངས་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་སྡེ་ཚན་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་རྣམ་གཉིས་ནས་གསུང་བཤད་གནང་བ་མ་ཟད། བཀྲ་ཤིས་ལྷུན་པོའི་དགོན་པའི་དྲུང་ཆེ་བཀྲ་ཤིས་བསྟན་པ་ལགས་ནས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ཉིན་གྱི་ཡོངས་ཁྱབ་གསལ་བསྒྲགས་དེ་སྒྲོག་སྦྱང་གནང་སོང་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་དང་བཅས་པ་ཁོང་རྣམ་པ་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་བར་ལོ་ངོ་23ཕྱིན་པའི་རྗེས་སུའང་གར་ཡོད་ཤེས་རྟོགས་མེད་པར་གྱུར་པར་བརྟེན། རྒྱ་གཞུང་གིས་ཁོང་རྣམ་པ་གར་ཡོད་གསལ་སྟོན་དགོས་པ་དང་ཆབས་ཅིག་འཛམ་གླིང་མི་མང་ནས་པཎ་ཆེན་རིན་པོ་ཆེའི་གནད་དོན་དེར་དོ་སྣང་གོ་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། འཛམ་གླིང་ཟིན་ཐོ་གསར་པ་ཞིག་འགོད་ཐབས་སུ་སྐུའི་འཁྲུངས་སྐར་ཉིན་གྱི་སྔ་ཇ་ཀེག་རིང་ཚད་ཕིཊ་152དང་། ཞེང་ཁ་ཕིཊ་1བྱས་པ་གཉིས་ཀྱི་ཐོག་བཙན་བྱོལ་བོད་མིའི་གྲངས་འབོར་1300000མཚོན་པའི་ཡན་ལག་1300000ཕུལ་ཏེ། ཆུང་སྲིད་རིན་པོ་ཆེའི་སྐུའི་འཁྲུངས་སྐར་དད་པས་བསུ་ཞིང་གང་ཉིད་སྐུ་ཚེ་ཞབས་པད་བརྟན་ཅིང་། ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུའི་སྨོན་འདུན་ཞུ་ཆེད། ད་ལོ་སྔར་དང་མི་འདྲ་བར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། མཛད་སྒོའི་མཐའ་མཇུག་ཏུ་བོད་པའི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཀྱིས་གཙོས་པའི་ས་གནས་ཀྱི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་རྟེན་འབྱུང་གི་གཞས་སྣ་འཁྲབ་སྟོན་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་གློད་གྲོལ་བྱུང་ཐབས་སུ་ལོ་ལྟར་འཛམ་གླིང་གི་ས་ཕྱོགས་མང་བོའི་ནང་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་ལྟར། རྒྱ་གར་རྡ་རམ་ས་ལ་རུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འགན་འཁུར་ཏེ། རྡ་རམ་ས་ལ་མོར་ལོ་དགོན་གྱི་ཁྲོམ་གཞུང་གི་ཐོག་ལ་བོད་ཀྱི་སྲོལ་རྒྱུན་གྱི་འབྲས་སིལ་དང་། ནུབ་ལུགས་ཀྱི་སྲོལ་རྒྱུན་ལྟར་མངར་ཟས་བགོ་འགྲེམས་ཀྱི་ཐོག་ནས་དྲིལ་བསྒྲགས་ཀྱི་ལས་འགུལ་གྱི་ངོ་བོའི་ཐོག་ནས་དུས་དྲན་སྲུང་བརྩི་བྱས་འདུག། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཡང་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོ་དེ་བཞིན་བོད་མིའི་ཟློས་གར་བསམ་ཡས་གླིང་དུ་སྐོང་ཚོགས་གནང་བ་དང་། སྐབས་དེར་བོད་ཕྲུག་སློབ་མ་ན་གཞོན་ཞིག་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཚོལ་སྙེག་ངོས་འཛིན་དང་གར་སོང་ཆ་མེད་དུ་གྱུར་བ་སོགས་སྒྲོག་སྦྱང་གི་ཐོག་ནས་ས་གནས་རྒྱ་ཆེ་གི་མི་མང་གི་ཚབ་བྱས་ནས་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་མགྱོགས་མྱུར་གློད་གྲོལ་ཡོང་བའི་དགོས་འདུན་བཏོན་འདུག། དེ་བཞིན་སུད་སི་གི་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་དྲིལ་བསྒྲགས་ཀྱི་ལམ་ནས་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སུད་སི་བོད་ཀྱི་བུད་མེད་ཚོགས་པའི་འགན་ཁང་ཞེས་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་རམ་འདེགས་ཞུས་པའི་རྨང་གཞིའི་འོག་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུའི་འཁྲུངས་སྐར་སུད་སི་གྲོང་ཁྱེར་སན་ཊ་གྷ་ལིན་ཝིན་ཏུ་ཨུས་ཏར་ཨོ་ལི་ཁོང་ཛུ་རིག་བཅས་ཀྱི་ནང་དྲིལ་བསྒྲགས་ཀྱི་ལམ་ནས་ཆུང་སྲིད་རིན་པོ་ཆེ་དགུང་གྲངས་6ནས་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་ད་ཆ་དགུང་གྲངས་29ར་ཕེབས་པའི་སྐབས་སུའང་མུ་མཐུད་བཙོན་ཁང་ནང་རང་དབང་མེད་པར་བཞུགས་ཡོད་པའི་མཚོན་རྟགས་སུ་བཙོན་ཁང་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་བཞུགས་པ་ལྟ་བུའི་འཁྲབ་སྟོན་གྱི་ལམ་ནས་ངོ་སྤྲོད་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཞིབ་ཕྲ་འཁོད་པའི་ཡིག་ཆ་ཁག་གསུམ་གྲོང་ཁྱེར་ནང་འགྲེམས་སྤེལ་གནང་པ་དང་ཆབས་ཅིག་སུད་སིའི་གཞུང་མང་གཉིས་དང་རྒྱལ་སྤྱིའི་ཁྱོན་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་འཕྲལ་དུ་གློད་གྲོལ་ཡོང་ཐབས་ཀྱི་ཆེད་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་གནང་པ་དང་ཆབས་ཅིག་ཡུལ་མི་ཚོར་ཞལ་འབག་མངར་མོ་འདེགས་འབུལ་ཞུས་པ་དང་དུས་མཚུངས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་དགོས་ཅེས་འཁོད་པའི་ལྒང་བུ་མཁའ་དབྱིངས་སུ་བཏང་སྟེ་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་སོང་། འཚམས་འདྲི་གནང་བ་དང་ཆབས་ཅིག་ཁྲོམ་གཞུང་ཕར་འགྲོ་ཚུར་འགྲོ་གནང་མཁན་མི་མི་རེ་ངོ་རེར་ཡིག་ངག་གཉིས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ལྷ་དང་བླ་མའི་བཀའ་ལུང་དང་རྟགས་དང་རྟེན་འབྲེལ་ཟིན་བྲིས་མུ་ལུང་འཆུག་པ་མེད་པའི་སྒོ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཁྲུལ་མེད་ངོས་འཛིན་མཛད་པའི་བླ་མ་ཞིག་ཡིན་དུས་ཁོང་གི་གནས་སྟངས་ཀྱི་ཐད་ཁྱོན་ཡོངས་ནས་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དང་། མཚམས་དེར་འཁྲུངས་སྐར་དང་འབྲེལ་བའི་ལས་འགུལ་གོ་སྒྲིག་གནང་མཁན་ནས་དགོས་འདུན་འགྲེལ་བརྗོད་གནང་དོན་དུ། ཚང་མ་ལོ་འདི་དེ་རིང་ཉི་མ་དེ་སྐུའི་འཁྲུངས་སྐར་དུས་ཆེན་ཡིན་པ་དང་དགུང་ལོ་29ཕེབས་པ་དང་ད་ལྟ་བར་དུ་ལ་ཡ་རྒྱ་མི་གི་དབང་ཡོད་བཏང་བྱས་དགུང་ལོ་6ནས་རྦད་དེ་ཁོ་རང་མཇལ་མེད་པ་དེ་ཆགས་པ་དེ་མི་མང་ཚང་མ་ལ་སུད་སི་ཡོངས་རྫོགས་ལ་ཡ་དེ་ཁྱབ་བསྒྲགས་འགྲོ་ཡ་གི། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་ནས་བཟུང་ད་བར་ཁྱེད་ཀྱི་གནས་སྟངས་ཀྱི་ཐད་ང་ཚོར་དུས་རྟག་ཏུ་བློ་འཚབ་ཡོད། གལ་སྲིད་སྐུ་འཚོ་བཞུགས་ཡོད་ན་ས་གནས་གང་དུ་ཡོད། ཆུང་སྲིད་རིན་པོ་ཆེ་སྐུ་ཡོན་གསན་སྦྱོང་གནང་གི་ཡོད་མེད་ཀྱི་ཚུན་གཞི་རྩའི་གནས་སྟངས་ཀྱི་ཐད་ ཐབས་ལམ་འདྲ་མིན་གྱི་སྒོ་ནས་རྒྱ་ནག་གཞུང་ལ་དྲི་རྩད་ཇི་ཙམ་བྱས་ཀྱང་ད་བར་དེ་རྗེས་ལན་གསལ་མེད་པར་ནག་ཐོམ་མེ་བཞག་པ་དེ་ནི་བློ་ཕམ་དང་སེམས་འཚབ་སྐྱེ་དགོས་པའི་རང་བཞིན་ཡིན། འོན་ཀྱང་ང་ཚོ་བོད་འབངས་ཡོངས་ནས་ཁྱེད་སྐུ་འཚོ་བཞུགས་ཡོད་ཤག་རང་ལ་ངོས་འཛིན་གྱིས་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་ད་མུས་བཞིན་བཙོན་ཁང་ནང་འཁྲུངས་སྐར་གནང་མ་དགོས་པའི་ཐོག་ནས་རང་དབང་བཅིངས་འགྲོལ་ཐོབ་རྒྱུའི་ཐད་རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་མ་ཞུ་རྒྱུ་མ་ཟད། རང་གི་སྐྱོང་ཡུལ་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་ཐུབ་པའི་སྨོན་ལམ་ཞུ་བཞིན་ཡོད་ཅེས་དང་། ཡང་ཆུང་སྲིད་པཎ་ཆེན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་ཆབས་ཅིག་ལས་འགུལ་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ང་ཚོ་དེ་འཛོམས་དགོས་དོན་གྱི་རྒྱུ་མཚན་གཙོ་བོ་དེ་ཧ་ད་པཎ་ཆེན་རིན་པོ་ཆེ་དགུང་ལོ་29ཕེབས་ཡོད་རེད། དེ་མཉམ་དུ་ལ་ད་ད་ལྟ་ཁོ་རང་སྔོན་མ་1995འི་ལོ་ལ་རྒྱ་མི་གིས་འདུག་སེ་འཇུས་པ་རེད་བ། དེ་བྱས་ནས་ཡིན་ན་ད་བོད་པ་གཅིག་པུ་ལ་མ་ཡིན་པ་བྱས་ད་ཕྱི་རྒྱལ་མི་ཁོ་རང་ཚོ་ཡིན་ནའི་གི་ང་ཚོའི་གི་བོད་དོན་གྱི་ཐོག་ལ་རོགས་རམ་དང་དོ་སྣང་ཤུགས་ཆེན་པོ་བྱེད་དགོས་འདུག་ཟེར་ནས། ང་ཚོ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ངོས་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་གོ་སྐབས་དང་སྟབས་བསྟུན་ཏེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཁྱབ་ཁོངས་མི་སྣ་གར་སོང་ཆ་མེད་རྟོག་ཞིབ་ཚོགས་ཆུང་ནས་འགན་ཁག་བཞེས་ཏེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཀྱི་ཐད་རྒྱ་ནག་གཞུང་ལ་དྲི་རྩད་ནན་པོ་གནང་དགོས་པའི་སྐུལ་མ་ཞུ་བཞིན་ཡོད་ཅེས་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གི་དགུང་ལོ་29ལ་ཕེབས་པའི་འཁྲུངས་སྐར་ལ་ཨ་ནི་འཛམ་བུ་གླིང་ཡོངས་ལ་པཎ་ཆེན་རིན་པོ་ཆེ་ཁོ་རང་ད་ལྟ་རྒྱ་ནག་གིས་ཟིན་ཡོད་དུས་ཨ་ནི་འཛམ་བུ་གླིང་ཡོངས་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ཁོ་རང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་སུད་སི་ནང་ཡུལ་མི་ཚོར་མངར་ཟས་ཕུལ་བ་དང་ཆབས་ཅིག་ཁོང་གི་གནས་སྟངས་ཀྱི་ཐད་སྔར་ལས་ལྷག་པའི་གཟིགས་ཞིབ་དགོས་པའི་སྐུལ་མ་དང་བཅས་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་གི་པ་ར་ཏ་པ་ལ་ཛ་ནས་ཞུ་གི་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཚེས་26ཉིན་བསྒྲགས་གཏམ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་འདུག་ཟླ་བ་འདིའི་ཚེས་26ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་འཆར་ཅན་གསར་འགོད་གསལ་བསྒྲགས་སྐབས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ལྕམ་ཧེ་ཌར་ནོ་ཊི་ལགས་ཀྱིས་གསལ་བསྒྲགས་དེ་སྒྲོག་སྦྱང་གནང་ཡོད་ལ། བསྒྲགས་གཏམ་ནང་དུ་ཟླ་བ་4པའི་ཚེས་25ཉིན་དེར་ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུ་གི་ཡོད། ལོ་ངོ་23གྱི་གོང་ལ་པཎ་ཆེན་ཡང་སྲིད་རིན་པོ་ཆེ་དགུང་ལོ་6གི་ཐོག་རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་པ་ནས་བཟུང་ད་བར་དུ་གར་སོང་ཆ་མ་འཚལ་བར་གནས་སྟངས་ཆགས་ཡོད། གཞན་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གཙོས་པའི་བོད་བརྒྱུད་ནང་བསྟན་གྱི་དགོན་པ་གྲྭ་ཚང་མང་པོ་ཞིག་གཏོར་བཤིག་བཏང་བ་དང་། བོད་མིའི་ཆོས་དད་དང་སྐད་ཡིག་རིག་གཞུང་སོགས་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུའི་རང་དབང་ལ་མུ་མཐུད་དུ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་དེ་ཨ་རིའི་གཞུང་ལ་སེམས་འཚབ་ཆེན་པོ་ཡོད། ཐེངས་འདིར་ང་ཚོས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་བཏང་སྟེ། འགྲོ་བ་མི་རིགས་ཀུན་ལ་ཁྱབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལ་བརྩི་བཀུར་བྱེད་དགོས་པའི་རེ་འདུན་ཤུགས་ཆེན་འདོན་རྒྱུ་ཡིན་ཞེས་བཀོད་འདུག་ལག་ཐོགས་ཁ་པར་ཐོག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་དང་གསར་འགྱུར་ལྟ་ཀློག་ཆེད་མཉེན་ཆས་གསར་བ་ཞིག་བཟོས་ཡོད་པ་དང་། ཡང་རྒྱ་གར་ནང་གནས་སྡོད་ཆེད་ལག་འཁྱེར་RC་མེད་མཁན་བོད་མི་955ལ་RC་གསར་བཟོ་བྱ་རྒྱུའི་ཆོག་མཆན་ཐོབ་ཡོད་པ་རེད་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཕྱི་ལོ་2014ཕྱི་ཟླ་4པ་ཚེས་27ཉིན་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་བོད་དབྱིན་གསུམ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་གསུམ་སྟེ། ཁ་པར་ཐོག་ནས་སྟབས་བདེ་ལྟ་ཀློག་ཐུབ་ཆེད་དུ་བཟོས་པའི་ཨེབ་སི་གསར་པ་ཞིག་དབུ་འབྱེད་དང་། དེ་བཞིན་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་ནང་གི་བོད་མིའི་གློག་བརྙན་བཟོ་སྐྲུན་པ་རྣམས་ཀྱི་སྒྱུ་རྩལ་གོང་འཕེལ་ཆེད་དུ། གློག་བརྙན་ཁག་བདུན་གསར་བཟོ་ལ། མཐུན་འགྱུར་མ་དངུལ་ཧིན་སྒོར་འབུམ་གཉིས་རེ་གནང་རྒྱུ་དང་། གློག་བརྙན་གྱི་བརྗོད་གཞི་ནི། རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས་དང་། ཨ་རི་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས། ཡུ་རོབ་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཉིས། ཨོ་སི་ཁྲུ་ལི་ཡ་དང་། གཞན་ནིའུ་ཛི་ལན། ཐའེ་ཝན། ཉི་ཧོང་བཅས་ལ་ཐུགས་རྗེ་ཆེ་ཞུ་ཡི་གློག་བརྙན་གཅིག་གིས་ཁྱོན་གློག་བརྙན་གྲངས་བདུན་འདེམས་སྒྲུག་བྱ་རྒྱུ་དང་། གློག་བརྙན་བཟོ་སྐྲུན་འགྲན་བསྡུར་ལས་གཞི་དེའི་ནང་ཞུགས་པར། ཆ་རྐྱེན་ག་རེ་ཡོད་མེད། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་དོན། དུས་ཚོད་དེ་ག་རེ་ཟེར་ན་སྐར་མ་15། བརྙན་ཐུང་ཐུང་ཐུང་བཟོ་ཡ་ཡིན་པའི་ཆ་ནས་སྐར་མ་15་15ཐོག་ལ་ཡ་གནང་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་ནང་ནས་ད་བཟོ་མཁན་དེ་ང་ཚོ་བོད་རིགས་ཡིན་པ་གཅིག་དགོས་ཀྱི་ཡོད་རེད། དེ་ནས་གལ་ཆེ་གཅིག་ལ་ཡ་དེ་བོད་རིགས་ཡིན་པས་མ་ཚད་གློག་བརྙན་བཟོ་སའི་རྒྱལ་ཁབ་འདི་ནང་ལ་ཡ་བརྟན་བཞུགས་གནང་མཁན་གྱི་ད་ང་ཚོ་བོད་རིགས་གཅིག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལས་གཞི་དེ་ལ་མ་དངུལ་ཞུ་འདོད་ཡོད་མཁན་ཚོས་གོང་གསལ་འབྲེལ་ཡོད་བརྗོད་གཞིའི་ཐོག་ནས་བཟོས་པའི་གློག་བརྙན་གྱི་ངོ་བཤུས་དང་། ཞུ་སྙན་འགེངས་ཤོག་གིས་ཕྱི་ལོ་2014ཕྱི་ཟླ་11ཚེས་15འགྱངས་མེད་དུ་ཕྱི་དྲིལ་ལས་ཁུངས་ལ་འབུལ་ཐུབ་པ་དགོས་ཀྱི་ཡོད་འདུག་གཞན་ཡང་སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། རྒྱ་གར་ནང་གནས་སྡོད་ཆེད་ད་བར་ལག་འཁྱེར་RC་མེད་མཁན་ཁྱོན་བོད་མི་955ལ། RC་གསར་བཟོ་བྱ་རྒྱུར། རྒྱ་གར་གཞུང་ནས་ཆོག་མཆན་ཐོབ་ཡོད་ལུགས་གསལ་བསྒྲགས་འདི་འདྲ་ཞིག་གནང་སོང་། བལ་ཡུལ་དང་འབྲུག་ནས་ཡིན་པའི་སློབ་ཕྲུག་ཁག་བྱས། དེ་ནས་རྒྱ་གར་རང་ལ་RC་མེད་ནས་ མི་མང་པོ་ཅིག་ལྷག་བསྡད་ཡོད་རེད། མི་955ཅིག་ད་འདི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་རེད། ད་འདི་གའི་ཚང་མ་ལ་ཨ་ནི་ད་ཁོ་རང་ཚོ་གཅིག་བྱས་ན་ཐུགས་སྤྲོ་བོ་ཡོང་མདོག་ཁ་པོ་རེད། RC་955དེ་བཀའ་འཁྲོལ་ཐོབ་བཞག་དེ་ཡིན་དུས་ཁ་ལ་ནི་སོ་སོ་སོ་སློབ་གྲྭ་ལ་འབྲེལ་བ་གནང་བྱས། ད་འགའ་ཤས་སློབ་གྲྭ་ཐོན་ཚར་ཡོད་ན་ད་འགའ་ཤས་དེ་ལོ་གཅིག་སློབ་གྲྭ་ཐོན་ཡོད་པ་དེ་འདྲ་ཡོང་གི་རེད་བསམ་སོང་། ཁོ་རང་ཚོ་སློབ་གྲྭ་འབྲེལ་བ་གནང་། སོ་སོ་ས་གནས་འབྲེལ་བ་གནང་། ཨ་ནི་RC་མེད་མཁན་955ཚང་མ་ལ་RC་ཐོབ་བཞག་འདི་ཡིན་དུས་ཁ་ལ་ཨ་ནི་སོ་སོ་ས་གནས་ལ་འབྲེལ་བ་གནང་བྱས་ཨ་ནི་RC་ལེན་ཐབས་བྱེད་རོགས་བྱེད་ཅེས་བྱས་ངས་འདི་ཞུས་ན་བསམ་སོང་། ཡང་གསར་འགོད་པས་RC་གསར་བཟོ་ཆེད་དུ་གོང་གསལ་གྲངས་ཐོ་955ཡི་ནང་མ་ཚུད་པ་དེ་འདྲ་ཡང་འདུག་པས་RC་གསར་བཟོ་ཆེད་དུ་ད་ལྟ་གཞི་ནས་ཐོ་འགོད་བྱས་པ་ཡིན་ན་RC་བཟོ་ཐུབ་རྒྱུ་ཡི་རེ་བ་ཡོད་མེད་བཅར་འདྲི་ཞུས་པར། གནས་སྐབས་རིང་གི་ཏོག་ཙམ་ཁག་པོ་ཡིན་འགྲོ་བསམ་འདུག་གང་ཟེར་ན་ང་ཚོ་ལོ་གཅིག་གསུམ་ག་ལ་གསལ་བསྒྲགས་ཐེངས་མང་པོ་བྱས་པ་རེད། ད་སུ་ལྷག་ཡོད་པ་ཡིན་ན་ཡང་རྒྱ་གར་ལ་ཡོད་དགོས་ཀྱི་ཡོད་རེད། ད་རྒྱ་གར་ལ་ཡོད་པ་ཡིན་ན་སློབ་ཕྲུག་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ཡང་RC་མེད་མཁན་སུ་ཡིན་པ་ཡིན་ན་ཐོ་རྒྱབ་རོགས་བྱེད། སློབ་གྲྭ་ཁག་ཚང་མ་ལ་ཡི་གེ་ཐེངས་གཉིས་བཏང་ཡོད་རེད། ཕལ་ཆེར་ཐེངས་གསུམ་མེད་ན་གཉིས་བཏང་ཡོད་རེད། གཞིས་ཆགས་ཁག་ཚང་མ་བཏང་ཡོད་རེད། གསལ་བསྒྲགས་བྱས་བྱས་ཐོ་ཚང་མ་ཡར་ལེན་པ་རེད། ལེན་ཚར་བའི་མཇུག་ལ་ད་དུང་མཇུག་ལ་ཡིན་ན་ཡང་ང་ཡང་མི་འདུག་ང་མི་འདུག་ད་ཐོ་ཡོད་རྒྱུ་ཚང་མ་རྒྱབ་ཤོག་བྱས་བྱས་ད་སྙན་ཞུ་ཕུལ་ཚར་བ་རེད། བཀའ་འཁྲོལ་གནང་བ་རེད། བཀའ་འཁྲོལ་གནང་ཡོང་དུས་གང་ད་རག་མཁན་ཚོ་རག་ཚར་བ་རེད། ད་མ་རག་མཁན་ཚོ་ད་ཏོག་ཙམ་སྒུག་དགོས་ཆགས་ཀྱི་རེད་བསམ་གྱི་འདུག་གང་ཟེར་ན། ད་ང་ཚོ་གོ་སྐབས་བཏང་གསལ་བསྒྲགས་སྟོབས་ན་བསྡད་ཅིག་དེབ་ད་ང་ཚོ་སུ་ཐོ་སྐྱོན་ཐུབ་མེད་པ་ཡིན་ན། སྤྱིར་རྒྱ་གར་གཞུང་གི་ཆོག་མཆན་འོག་དེ་སྔོན་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་བ་ལྟར་བྱས་ནས་བོད་མི་མང་ཆེ་བས་RC་གསར་བཟོ་ཐུབ་པ་བྱུང་བ་དང་། ད་ཐེངས་ཡང་ཁྱོན་བོད་མི་955ཡིས་གསར་བཟོ་ཐུབ་རྒྱུ་ཡིན་ཡང་། ད་བར་RC་གསར་བཟོ་མ་ཐུབ་པ་དང་བཟོ་འཆར་ཡོད་པའི་གྲངས་ཐོ་955ཡི་ནང་མེད་པ་ལྷག་ཡོད་པ་དེ་འདྲ་ཡང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་ནས་པདྨ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་དང་འཇིགས་མེད་སྙན་གྲགས་རྣམ་པ་གཉིས་ཀྱི་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་བོད་མི་རང་ཉིད་ལས་གཞན་སུ་གང་ལ་ཡང་འགན་དབང་མེད་པའི་སྐོར་ཨ་མེ་རི་ཁའི་གྲོས་ཚོགས་གོང་མའི་ངོས་ནས་མང་མོས་གྲོས་ཆོད་ཞིག་བཞག་འདུག་དེ་ཡང་ཟླ་བ་འདིའི་ཚེས་25ཉིན་ཨ་མེ་རི་ཁའི་གྲོས་ཚོགས་གོང་མའི་ནང་བཞག་པའི་གྲོས་ཆོད་དེ་ཨ་རིའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཕ་ཁྲི་རི་ལེ་ཧི་གིས་སྣེ་ཁྲིད་ནས་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཌའི་ཡན་ཧྥན་སི་ཊན་དང་། སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཐེད་ཁུ་རུ་སི་དང་མ་ཁེའུ་རུ་བི་སོགས་ཀྱིས་གྲོས་འཆར་བཏོན་ནས། གྲོས་ཆོད་429ཞེས་པ་དེ་བཞག་ཡོད་པའི་ནང་། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་བོད་མི་རང་ཉིད་ལས་གཞན་སུ་གང་ལ་ཡང་འགན་དབང་མེད་ཚུལ་བཀོད་འདུག་གཞན་ཡང་ད་ལོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59པ་དྲན་གསོ་དང་འབྲེལ། ཉིན་མོ་དེ་བཞིན་བོད་ཀྱི་ཐོབ་ཐང་གི་ཉིན་མོ་ཞིག་ལ་ངོས་འཛིན་ཞུ་བ་དང་ཆབས་ཅིག་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་དུ་ཆོས་དད་རང་མོས་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པའི་སྐོར་འཁོད་ཡོད་པ་རེད། གྲོས་ཆོད་དེ་ནི་རྒྱ་ནག་གཞུང་གི་འཛིན་བཟུང་དོ་དམ་འོག་ཡོད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཨ་རིའི་གྲོས་ཚོགས་གོང་མའི་ནང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཞིག་རེད་འདུག་མདོ་སྨད་མཚོ་སྔོན་བོང་སྟག་འབྲོག་ཁུལ་གྱི་འབྲོག་པ་མང་ཚོགས་ཀྱིས་རང་རང་གིས་བདག་སྐྱོང་བྱེད་དགོས་པའི་འདུ་ཤེས་བཟུང་ནས། རྩ་འཛུགས་དང་ལྡན་པའི་ངང་ཁོར་ཡུག་གཙང་བཟོ་གི་ལས་དོན་སྤེལ་བཞིན་པའི་ཐད། ས་གནས་བོད་མི་གཉིས་ལ་བཅར་འདྲི་བྱས་ནས། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གཟིགས་རོགས། བོད་ས་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་དེ་རིང་ཐེབས་པའི་འབག་བསླད་འདི་ལྟ་བུ་ཞིག་བོད་ཀྱི་བྱུང་རབས་ལོ་རྒྱུས་སུ་ཐེབས་མྱོང་མེད། རིགས་སྣ་ཚོགས་ཀྱི་གད་སྙིགས་ཀྱིས་བོད་ས་མཐོ་སྒང་གི་དྭངས་གཙང་ཁོར་ཡུག་ལ་ཉེན་ཁ་བཟོས་དང་བཟོ་བཞིན་ཡོད། ཡིན་ན་ཡང་དགའ་འོས་པ་ཞིག་ལ། རྒྱ་ཆེ་བའི་བོད་མི་དམངས་ཀྱིས་གོ་རྟོགས་སད་ནས་རང་ས་རང་གིས་སྲུང་དགོས་པ་དང་རང་གི་ཁོར་ཡུག་རང་གིས་གཙང་སྦྲ་བྱེད་དགོས་པའི་འདུ་ཤེས་སྐྱེས་ཤིང་ངེས་པ་རྙེད་ཡོད་པ་དེ་ཡིན། བོང་སྟག་ཞེས་པའི་འབྲོག་སྡེ་ཆེན་པོ་དེ་བོད་མདོ་དབུས་མཐོ་སྒང་གི་ཤར་བྱང་གི་མཚམས་སུ་ཆགས་ཡོད་པ་དང་། རྒྱ་ནག་གི་འཛིན་སྐྱོང་མངའ་ཁོངས་ལྟར་ན། མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་བྲག་དཀར་རྫོང་གི་མངའ་ཁོངས་ཀྱི་ལྷོ་རྒྱུད་ན་ཡོད། བོང་སྟག་ནི་རྩེ་མོ་སྤྲིན་ལ་ཟུག་པའི་གངས་རི་དང་རྫ་རི། མཛེས་ཤིང་ལྟ་ན་སྡུག་པའི་རྩྭ་ཐང་དང་ར་ལུང་། དྭངས་ཤིང་གཙང་བའི་ཆུ་དང་ཆུ་ཕྲན་གྱིས་རབ་ཏུ་བརྒྱན་པའི་གདོད་མའི་འབྲོག་ས་འབྲོག་ཡུལ་ཞིག་ཡིན། ཉེ་བའི་ལོ་ཤས་ནས་བཟུང་། འབག་བསླད་ཀྱི་དྲི་མས་གོས་མྱོང་མེད་པའི་འབྲོག་སྡེ་དེའི་ལ་དང་ལུང་བའི་ངོས། ཆུ་དང་ཆུ་ཕྲན་གྱི་འགྲམ། དགོན་སྡེ་དང་མི་སྡེའི་མཐའ་སོགས་སུ་ཁོར་ཡུག་དང་བདེ་ཐང་ལ་གནོད་འཚེ་ཤིན་ཏུ་ཆེ་བའི་གད་སྙིགས་སྣ་ཚོགས་ཀྱིས་གང་ནས། རང་བྱུང་གི་ཁོར་ཡུག་དང་མཛེས་སྡུག་ལ་ཉམས་ཆག་ཆེན་པོ་ཐེབས་ཡོད་པ་རེད། ད་ལྟར་ས་ཁུལ་དེ་གའི་ཁོར་ཡུག་གི་གནས་སྟངས་ག་འདྲ་ཞིག་ཡིན་པ་དང་། ས་གནས་མི་དམངས་ཀྱི་འདུ་ཤེས་ལ་འགྱུར་བ་ག་འདྲ་ཞིག་ཐེབས་ཡོད་པ་ལ་སོགས་ཀྱི་དྲི་བ་ཁྱེར་ནས། སྐད་འཕྲིན་བརྒྱུད་འདས་པའི་ལོ་ཤས་སུ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དག་སྤེལ་མཁན་ས་གནས་འབྲོག་པ་གཉིས་ལ་ཁོར་ཡུག་སྲུང་སྐྱོབ་དང་གད་སྙིགས་གཙང་བཟོའི་སྐོར་ཁ་བརྡ་བྱས་པ་ཡིན། དག་མིང་ལ་མཐུན་པ་བཀྲ་ཤིས་དང་ཕུར་བུ་དོན་གྲུབ་ཟེར་བའི་བོད་རིགས་འབྲོག་པ་དེ་གཉིས་ཀྱི་སྐད་ཆ་མ་གོ་བའི་གོང་ལ། བོང་སྟག་འབྲོག་ཁུལ་གྱི་རང་བྱུང་ཁོར་ཡུག་ལ་འབག་བསླད་ཆེན་པོ་ཐེབས་ཡོད་ཀྱི་རེད་བསམ་ཡོད། དོན་གྱིས་བདག་གིས་སེམས་ཁུར་བྱས་པ་ལྟར་མ་ཡིན་པར། བོང་སྟག་འབྲོག་ཁུལ་གྱི་ཁོར་ཡུག་ལ་ལོ་འགའི་སྔོན་གྱི་སེམས་འཚབ་སྐྱེ་དགོས་པའི་གནས་སྟངས་ལས་ད་ལྟ་འགྱུར་བ་ཐེབས་ནས་ཕུར་བུ་དོན་གྲུབ་ཀྱི་ཡིད་སེམས་ལ་དགའ་ཚོར་ཞིག་སྐྱེས་འདུག། ཁོར་ཡུག་གི་ལ་ཀ་ནས་ད་བ་གི་འབག་བཙོག་ཐོག་ད་ཡི་ད་ས་ཐོག་ད་བཟའ་ཐ་འདོ་ཤི་དེ་མོ་ཚོར་བ་སྟེར་མྱོང་བ། དེ་མོ་ཚོར་བ་མང་ང་སྟེར་མྱོང་བ། མང་ང་སྟེར་མྱོང་བ་ར། ད་དེའི་སེམས་ཁྲལ་ལས་མྱི་གི་ཅིག་ཅིག་མྱི་ཤི་ནི་ནོ་ཅིག་ཅིག་ཅིག་སོང་། ད་ལ་ཤི་ལ་ཤི་ཁ་སྐོར་ན་འབག་བཙོག་བཟོ་མཚོན་ན་ད་རུང་ཚིག་དེ་རེ་ཡོད་ཁི། གོང་ནས་ཅིག་ལས་བྱེད་པ་ར་དེ་མོ་དེ་ཚོ་ར་བཤད་གོ་ནི། ད་བླ་མ་ར་དེ་ར་གསུང་གོ་ནི། ཚིག་དེ་རེ་རང་རང་གི་ནང་ཁུལ་གི་ཡང་ཁོར་ཡུག་གཙང་སྦྲ་ར་དེ་མོ་ཡི་གོ་ནི་ར་ཡོད་ནི་ར། དེ་མོ་དེ་གི་ཅིག་སྔོན་ཆད་ལ་ཐེངས་ན་ཅིག་ད་ཚིག་རེ་འགྱོ་སོང་ཡོད་ཁི། དེ་བཞིན་དུ་མཐུན་པ་བཀྲ་ཤིས་ལགས་ཀྱིས་གང་ཟག་རེ་རེས་རང་ཉིད་ཀྱི་བྱ་སྤྱོད་ལས་བྱུང་བའི་གད་སྙིགས་དང་ཉེ་འཁྲིས་ཀྱི་གད་སྙིགས་རིགས་གཙང་མ་བཟོ་ཐུབ་ཚེ། ད་གཟོད་ང་ཚོའི་འབྲོག་ཁུལ་གཙང་མ་ཡིན་ལ། ང་ཚོ་གད་སྙིགས་ཀྱི་ཕུང་བོའི་ཁྲོད་འཚོ་མི་དགོས་ཟེར། གཅིག་ང་རང་གི་གད་སྙིགས་དེ་ད་ང་རང་གི་བདག་ལས་དྲ་རང་གི་སྔ་ན་མདུན་ན་ཡོད་ནོ། ད་གཅིག་ལམ་ཁ་ལམ་ཁ་ནས་རིག་ནོ་དེ་ང་རང་གི་བདག་ཡོད་ཚོང་ན་ཕལ་ཆེར་རང་གི་ས་གནས་དེ་རང་གི་བདག་སྐྱོང་ར་ཡེ་ཞོག་གི། དེ་གི་རང་གི་སེམས་མ་བ་ཁི་གཅིག་དམ་བཅའ་དེ་བཞག་གི་ད་ལི་ད། ཁོར་ཡུག་འདི་བ་ཁི་གཙང་སྦྲ་ཟིག་ཡེ་དགོ། ད་རི་ཆུ་ནགས་གསུམ་རྒྱག་ཞིག་བདག་ཟིག་ཡེ་དགོ། ཐོག་མར་དེ་དམ་བཅའ་དེ་བཟུང་ངེ་ད་ལི་ད་རང་གི་ས་གནས་འདི་རང་གི་བདག་གི་གཅིག་དམ་བཅའ་དེ་ཡོད་བཏང་ན་ད་གཟོད་གད་སྙིགས་འདི་ཇེ་ཉུང་བ་འགྱུར་རྒྱུ་ཟེར། གཞན་ཡང་བོད་འདི་ཆོས་ས་ཆོས་ཡུལ་དང་བོད་མི་ནི་དད་པ་ཅན་གྱི་མི་རིགས་ཤིག་ཡིན་སྟབས། ཆོས་ལུགས་རིག་གནས་དང་ཡུལ་སྲོལ་གོམས་འདྲིས་ཀྱི་དབང་གིས། གནས་རི་དང་བླ་མཚོ་སོགས་སུ་དར་ལྕོག་སྒྲེང་འཛུགས་དང་རླུང་རྟ་གཏོར་སྲོལ་ཡོད་པ་བཞིན། ད་ལྟའི་ཆར་འབྱོར་བ་རྒྱས་པའི་འགྲོས་དང་མཉམ་དུ་དར་ལྕོག་ཀྱང་མང་བོ་རིང་བོ་འཐེན་གྱི་ཡོད། ཡིན་ན་ཡང་ད་ལྟ་དར་ལྕོག་མང་དྲགས་ནས་ཁོར་ཡུག་ལ་གནོད་ཀྱིན་པས་མ་ཚད། རི་སྐྱེས་སྲོག་ཆགས་དང་སྒོ་ཟོག་སོགས་དར་ལྕོག་ལ་གཅེས་ནས་ཤི་བའི་གནས་ཚུལ་ཡང་མང་པོ་ཡོད་པས། རྒྱ་ཆེ་བའི་དད་ལྡན་བོད་མི་མང་གི་དད་ཞེན་དང་གོམས་སྲོལ་ལ་གོད་ཆག་མི་ཐེབས་རྒྱུ་དང་། ཁོར་ཡུག་སྲུང་སྐྱོབ་ཀྱི་ནུས་པའང་ཐོན་རྒྱུའི་ཆེད་དུ། དར་ལྕོག་རྙིང་བ་དང་སལ་པོ་མང་བོ་དར་ཤིང་སྟེང་ནས་མར་བླངས་རྗེས། དར་ཤིང་གཞན་ཞིག་བཙུགས་ནས་དེའི་སྟེང་མཉམ་གཅིག་ཏུ་དཀྲིས་ནས་བཞག་པ་ཡིན་ཞེས་མཐུན་པ་བཀྲ་ཤིས་ལགས་ཀྱིས་བརྗོད་བྱུང་། ད་ཡ་ར་སྒང་གོ་སྒང་གོ་བྱས་ན་དར་ལྕོག་འདི་ད་དོ་ཚིགས་འཐེན་དང་ན་བཞུགས་གི་ལོག་གཉིས་དུ་མོ་ཟིག་སྤྱིར་བཏང་ངས་ངི་ཆི་དར་ལྕོག་འདི་ཧ་ར་རྙིང་ངས་ད་ཅིག་ཅིག་ཅིག་འབྱར་རེ་ལོག་ལོག་ཡིན་འཇོག་གི། ད་ཚོ་ངི་ཆི་ཕྱིར་སྐོར་ཡོད་ལང་ངས་ཤོག་སོ་མ་འཐེན་དང་ངས་ད་དར་ལྕོག་རྙིང་བ་འདི་བར་གི་དར་མདོང་ཁར་མ་ཟིག་བཙུགས་དང་དེ་ལ་ཀ་ད་གཡས་སྐྱིད་ད་རེ་སྐོར་སྐོར་ཡོད་སྐྱིད་ད་ད་ཅིག་མཆོད་ཁང་ཟིག་ག་ཡི་སྐོར་སྐོར་ཡོད་སྐྱིད་ད་ལབ་ཙེ་འབྲིང་བ་ར་བ་གི་དར་ལྕོག་དུ་མང་སོང་ངས་ད་དེ་སང་ཡང་ཅིག་ངས་ངས་སྒོ་འདྲ་འདྲ་ངས་ངས་ན་ན་ན་དེ་རི་དྭགས་རིགས་འདི་ར་མང་ང་སྐྱིད་དུ་མོ་ཡོད་གི། བོང་སྟག་ཞེས་པའི་འབྲོག་སྡེ་དེ་གར་ད་ལྟ་ཞལ་དཀར་མཐུན་ཚོགས་ཞེས་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞིག་ལོ་ཤས་གོང་ནས་ཚུགས་ཡོད་པ་དང་། བོང་སྟག་གི་ཁྱབ་ཁོངས་སྡེ་བ་བདུན་ན་ཁོར་ཡུག་སྲུང་སྐྱོབ་ཚོགས་ཆུང་རེ་རེ་ཡོད་པ་དང་། ཁྱོན་བསྡོམས་པས་ཚོགས་མི་600ལྷག་ཡོད་ཅིང་། ལོ་ལྟར་རང་ས་རང་གིས་བདག་སྐྱོང་བྱེད་རྒྱུའི་འདུ་ཤེས་འོག་མི་ཚོགས་ཡོད་སའི་ཡུལ་ཚོ་དང་དགོན་སྡེ། ལམ་གྱི་གཡས་གཡོན། དེ་མིན་འབྲོག་ཁྱིམ་རེ་རེ་བཞིན་བྱས་ནས། གད་སྙིགས་དེད་ནས་སྲེག་དགོས་པ་སྲེག་སའི་འོག་ཏུ་བླུག་དགོས་པ་བླུག་གློག་གཡས་སོགས་གད་སྙིགས་རིགས་ཕྱོགས་གཅིག་ཏུ་བསྡུས་ནས་རྫོང་གི་གད་སྙིགས་ཁང་དུ་སྐྱེལ་གྱིན་ཡོད་པ་མ་ཟད། མང་ཚོགས་ལ་ཁོར་ཡུག་སྲུང་སྐྱོབ་སྐོར་ཟབ་སྦྱོང་དང་སློབ་གསོ་ཡང་གནང་གིན་ཡོད་ཚུལ་མཐུན་པ་བཀྲ་ཤིས་ལགས་ཀྱིས་བརྗོད་དོན་དུ། གཙང་སྦྲ་ཡེད་གི་མེད་ནི་ཁ་བར་དེ་ད་རང་གི་ས་གནས་ཚོགས་མི་ཐམས་ཅད་ཚོ་ལྷན་དུ་འཛོམས་ནས་ད་ལི་གཙང་སྦྲ་ཡིན་ན་ད་ཕན་ངེས་ཡོད་ནོ། དེ་ཕྱིར་པ་བཟོ་ཡིན་ན་ར་ད་ཚོགས་ནས་བཤད་ས་བོ་འདི་རང་གི་ས་གནས་འདི་ཡིན་ནོ། ད་འདི་ངེས་ངེས་གཅིག་བ་ཀི་རང་གད་སྙིགས་གི་གང་སོང་ན་འདི་རང་ལ་ངེས་ངེས་ས་སྐོར་རྡོག་རྡོག་ཡིན་ར་རེ་འདི་ཚར་སོང་ན། ད་མི་རབས་རྗེས་མ་འདི་ཚོགས་ནས་ཚ་བོ་མེད་ནོ། འདི་ལ་ཁ་ན་ནི་ཡང་ཅིག་ད་ཁ་བརྡ་ཡིན་ནི་ཚང་མ་ཟིན་ན་ཆོག་གོ་སྡེ་དཔོན་ཚོགས་ཐམས་ཅད་ཟིན་ན་ཆོག་གོ་ཡང་ཅིག་ཤེས་ཡོན་པ་ཐམས་ཅད་ཀྱི་ཁ་བརྡ་རེ་ཡིན་ད་ནི་འདི་ཕྱོགས་འདི་ནས་ཅིག་ངོ་སྤྲོད་ཅིག་ཡིན། ཡང་ན་མང་ཚོགས་ཀྱི་ཁྲོད་འདི་སོང་ངེ་ད་ལི་ར་ཡང་ཅིག་བ་གི་ཁོར་ཡུག་གི་ཕྱོགས་འདི་ནས་གཙང་སྦྲ་ཡིན་ན་ཆི་ཟིག་གི་ཕན་ངེས་ཡོད་ནི་ན་དེ་ཕྱོགས་འདི་ནས་ར་ཡང་ཅིག་བ་གི་ཚོགས་འདུ་འདྲ་འདྲ་མང་ང་ཚོགས་གོ་ནི་རྒྱུ་མཚན་འདི་མོ་ཟིག་ཡིན་ཡ། སྐྱེ་ཁམས་དང་རང་བྱུང་ཁོར་ཡུག་མི་དང་ཕྱུགས་ཟོག་གི་ཚེ་སྲོག་ལ་གནོད་འཚེ་ཆེ་བའི་གད་སྙིགས་དེ་དག་འབྲོག་པའི་རྐང་རྗེས་དང་མཉམ་དུ་འབྲོག་ཁུལ་དུ་ཐོན་ནས་རྩྭ་ཐང་དང་རི་ཀླུང་། ཆུ་ཕྲན་སོགས་ཁོར་ཡུག་ལ་འབག་བསླད་ཚབས་ཆེ་བཟོ་བཞིན་ཡོད་པ་རེད། ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གཞུང་བར་གྱི་གནད་དོན་སེལ་ཐབས་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། ངས་གང་ཐུབ་སྒྲུབ་ངེས་ཡིན་ཞེས་ཧྥ་རན་སི་གི་སྲིད་འཛིན་གྱིས་གསུངས་འདུག། དེ་ཡང་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་གྱིས་ཨ་རིའི་ནང་འཚམས་གཟིགས་དང་འབྲེལ་ནས་ཚེས་25ཉིན་ཨ་མི་རི་ཀའི་རྒྱལ་སའི་ཇོར་ཇི་ཝ་ཤིང་ཏོན་སློབ་གྲྭ་ཆེན་མོའི་ནང་སློབ་མ་དང་མཉམ་དུ་བགྲོ་གླེང་གི་གཏམ་བཤད་གནང་སྐབས། In 2016, the Dalai Lama made an official གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་གནང་མིན་དྲི་བ་དྲིས་པར། On སྲིད་འཛིན་Dalai Lama. I met Dalai Lama during my campaign. དེ་སྔ་ཁོང་སྲིད་འཛིན་འོས་མི་ཡིན་དུས། རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་བ་དེ་ཧ་ཅང་གི་བློ་སྤོབས་སྐྱེ་དགོས་པ་ཞིག་ཡིན། ད་ཆ་ང་རང་ཧྥ་རན་སི་གི་སྲིད་འཛིན་ཡིན་པའི་ཆ་ནས། གལ་ཏེ་ང་ཁོང་དང་མཇལ་འཕྲད་གནང་བ་ཡིན་ན། རྒྱ་ནག་དང་མཉམ་དུ་ཛ་དྲག་གི་གནས་བབ་ཞིག་བཟོ་ངེས་ཡིན་པས། དེ་འདྲའི་མཇལ་འཕྲད་ལ་ཕན་ཐོགས་མེད་ཀྱང་། གལ་ཏེ་ཏཱ་ལའི་བླ་མ་དང་རྒྱ་ནག་གཞུང་གི་བར་གནད་དོན་སེལ་ཐབས་ལ་ཧྥ་རན་སི་གི་ཕན་ཐོགས་ཀྱི་ཡོད་ན། ངས་གང་ཐུབ་སྒྲུབ་ངེས་ཡིན་ཞེས་གསུངས་འདུག། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་ཡ་རེ་ཆར་སན་གྱིས་དེ་ལ་སྐྱོན་བརྗོད་བྱས་འདུག། ཚེས་27ཉིན་ཁོང་གིས་ཚོགས་པའི་དྲ་རྒྱའི་ཐོག་གནས་ཚུལ་ཞིག་སྤེལ་བའི་ནང་། དེ་སྔ་མཱ་ཁི་རོན་སྲིད་འཛིན་ལ་བཞེངས་སྐབས། གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་ཀྱིས་ཆེ་མཐོང་དང་བསྔགས་བརྗོད་བྱས་ཡོད་ཀྱང་། ད་ཆ་གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་གནང་རྒྱུར་རྒྱ་ནག་གཞུང་གི་བཀའ་འཁྲོལ་དགོས་ལུགས་གསུངས་ཡོད་པ་རེད། ཞེས་དང་། ཡང་ཁོང་གིས། ཕྱི་ལོ་2017ལོའི་ཕྱི་ཟླ་8པའི་ནང་། སྲིད་འཛིན་མཱ་ཁི་རོན་གྱིས་རྒྱ་ནག་དང་མཉམ་དུ་ཆབ་སྲིད་དང་དཔལ་འབྱོར་གྱི་འབྲེལ་ལམ་གནང་སྐབས། འགྲོ་བ་མིའི་ཐོབ་ཐང་གཡོལ་ཐབས་མེད་ལུགས་གསུངས་ཡོད་ན་ཡང་། 2018ལོའི་ཕྱི་ཟླ་དང་པོའི་ནང་། ཁོང་རྒྱ་ནག་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་སྐབས། འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་ཙམ་ཡང་བྱས་མེད་པ་རེད་ཞེས་སྐྱོན་བརྗོད་བྱས་འདུག། དཀར་མཛེས་རྟ་བོ་རྫོང་ཁོངས་ཡུལ་ཁོག་ས་གནས་ཀྱི་དབུས་ཐང་མ་ཡུལ་ཚོ་མེ་སྐྱོན་ཆེན་པོ་བྱུང་ནས་བོད་མིའི་སྡོད་ཁྱིམ་བཅུ་ཕྲག་ཁ་ཤས་མེ་གིས་ཚིག་ཡོད་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་4པའི་ཚེས་24ཉིན། དཀར་མཛེས་རྟ་བོ་རྫོང་ཁོངས་ཡུལ་ཁོག་ས་གནས་ཀྱི་དབུས་ཐང་མ་ཡུལ་ཚོ་ལ་གློ་བུར་དུ་མེ་སྐྱོན་བྱུང་ནས་ཆུ་ཚོད་ཁ་ཤས་རིང་མེ་གསོད་མ་ཐུབ་པར། ཉུང་མཐའ་ཡང་ས་གནས་ཡུལ་མིའི་སྡོད་ཁང་30ཙམ་མེ་གིས་ཚིག་ཡོད་ཅིང་། ས་གནས་བོད་མི་ཚོ་དབྱར་རྩྭ་དགུན་འབུ་བརྐོ་བར་སོང་ཡོད་པར་བརྟེན། མི་སྣ་ཤི་སྐྱོན་སོགས་བྱུང་མེད་པ་རེད་འདུག། འབྲེལ་ཡོད་བོད་མི་ཞིག་གིས་གནས་ཚུལ་བརྗོད་པ་ལྟར་ན། ཡུལ་ཐང་མ་ཡུལ་ཚོའི་ཐོག་གི་ས་གནས་བོད་མི་ཚོའི་སྡོད་ཁང་མང་ཆེ་བ་ཤིང་ཁང་ཡིན་པ་དང་། ཁང་བ་ཕན་ཚུན་འབྲེལ་ནས་ཡོད་པར་བརྟེན། མེ་ལྕེ་མཆེད་ནས་ཁང་བ་མང་བོ་ཞིག་བསྟུད་མར་འབར་བས། ས་གནས་ཡུལ་མིའི་སྐབས་ཐོག་ལ་མེ་གསོད་ཐུབ་མེད་ལ། རྒྱ་ནག་གི་མེ་གསོད་རུ་ཁག་ཡང་ཆུ་ཚོད་མང་བོ་ཞིག་གི་རྗེས་ནས་མ་གཏོགས་འབྱོར་མེད་པས། རྗེས་སུ་ས་གནས་ཡུལ་མི་དང་ཐག་ཉེ་ཡོད་པའི་ལམ་བཟོ་རུ་ཁག་ཅིག་གིས་མེ་ལྕེ་ཕན་ཚུན་མཆེད་བཞིན་པའི་ཁང་བ་མང་བོ་ཞིག་གཏོར་བཤིག་བཏང་ཡོད་པ་དང་། དུས་ཚོད་ཇི་ཙམ་གྱི་རྗེས་གཞི་ནས་མེ་ཡོངས་རྫོགས་གསོད་ཐུབ་ཡོད་ཀྱང་། མེ་སྐྱོན་ཁྲོད་ཉུང་མཐར་ཡང་ཁང་བ་30ཙམ་དང་། དེའི་ནང་རྒྱུ་དངོས་དང་མ་ཎི་འཁོར་ལོ་80ཙམ་མེ་གིས་ཚིག་ཡོད་པ་མ་ཟད། ད་དུང་ས་གནས་ཀྱི་སློབ་གྲྭའི་ཟུར་ཙམ་ལ་ཡང་མེ་སྐྱོན་བྱུང་ཡོད་པ་སོགས་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་ཡོད་པ་འགྲེལ་བརྗོད་བྱས་སོང་། ད་ལྟའི་ཆར་ས་གནས་ཡུལ་མི་ཚོས་མེ་སྐྱོན་གྱི་དོན་རྐྱེན་དེ་གློག་སྐས་ཡག་པོ་འཐེན་མེད་པར་བརྟེན། གློག་ལས་མེ་མཆེད་པ་སོགས་ཡིན་ཚུལ་འགྲེལ་བརྗོད་བྱས་འདུག། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་ནས་རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཕྱེད་གླིང་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་ཡོད་པ་མ་ཟད། ལོ་འདིའི་ནང་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་པ་སོགས་མཉམ་འབྲེལ་བསྒྲགས་གཏམ་སྤེལ་ཡོད་པ་སོགས། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གཟིགས་རོགས། 감사합니다. སྤྱི་ཟླ་4པའི་ཚེས་27ཉིན་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨུན་རྣམ་གཉིས་ལྷོ་བྱང་ཀོ་རི་ཡའི་བར་དུ་གནས་པའི་དམག་དོན་མ་ཡིན་པའི་ལྷོ་ཀོ་རི་ཡའི་ས་ཁུལ་ཕན་མུན་ཇོང་དུ་མཇལ་འཕྲད་གནང་ཡོད་པ་དང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་སུ་ཕན་མུན་ཇོང་བསྒྲགས་གཏམ་ཞེས་པ་ཞིག་སྤེལ་ཡོད་ཅིང་། བསྒྲགས་གཏམ་དེའི་ནང་ད་ལོའི་ནང་ཚུད་དུ་ཀོ་རི་ཡ་དམག་འཁྲུག་མཇུག་བསྒྲིལ་ནས་དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་ཞི་བདེའི་གྲོས་མཐུན་དུ་བསྒྱུར་གནང་རྒྱུ་དང་། ཨ་རི་དང་རྒྱ་ནག་ཐེ་བའི་ཕྱོགས་མང་གི་ཚོགས་འདུ་འཚོགས་རྒྱུར་སྐུལ་སྤེལ་གཏོང་རྒྱུ་མ་ཟད། ཕན་ཚུན་དགྲར་འཛིན་གྱི་བྱ་སྤྱོད་རིགས་མཚམས་འཇོག་བྱ་རྒྱུ་དང་། དེ་བཞིན་ད་ལོ་སྤྱི་ཟླ་5པའི་ཚེས་1ནས་བཟུང་ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས། རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡ་ཕྱེད་གླིང་ཞིག་བསྐྲུན་རྒྱུའི་དམིགས་ཡུལ་འཛིན་རྒྱུ་ཡིན་ལུགས་སོགས་བཀོད་ཡོད་པ་རེད། དཔོན་རིགས་རྣམ་གཉིས་ཀྱིས་གསར་འགོད་བསྒྲགས་གཏམ་སྤེལ་སྐབས་ཐོག་མར་བྱང་ཀོ་རི་ཡའི་སྲིད་འཛིན་ཁིམ་ཇུང་ཨུན་གྱིས། 말씀드린 것처럼 정말 수시로 만나서 걸린 문제를 풀어나가고. ཕྱོགས་གཉིས་ཀྱི་དཔོན་རིགས་དབར་རྒྱུན་དུ་ནས་ཐུག་འཕྲད་གནང་སྟེ་དཀའ་རྙོག་སེལ་ཐུབ་པའི་རེ་བ་ཡོད་ལ། ཕྱོགས་གཉིས་དབར་ལོ་ངོ་11ཙམ་འཕྲོ་བརླག་ཕྱིན་ཟིན་པས་མ་འོངས་དེ་ལྟར་གྱི་བློ་འགྱོད་མི་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་འདུག། དེ་རྗེས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨུན་གྱིས་གསུང་བཤད་གནང་སྐབས། 우리 김정은 위원장이 사상 최초로 군사 분계선을 넘어 བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་དམག་དོན་མཚམས་འཇོག་ས་ཁུལ་བརྒལ་ནས་ཐོག་མར་གོམ་སྟབས་སྤོས་གནང་བ་དེ་ནི། ཕན་མུན་ཇོང་ས་གནས་དེ་བཞིན་དབྱེ་འབྱེད་ཀྱི་ས་ཁུལ་ཞིག་མིན་པར་ཞི་བདེའི་ས་ཁུལ་ཞིག་ཏུ་གྱུར་ཡོད་ཅིང་། འཛམ་གླིང་ཡོངས་ཀྱིས་ད་རེས་ཀྱི་ཐུག་འཕྲད་དེར་དོ་སྣང་དང་རེ་སྒུག་བྱེད་བཞིན་ཡོད་པས། ད་རེས་ཕྱོགས་གཉིས་ཀྱི་ཆེས་མཐོའི་དཔོན་རིགས་དབར་ལ་ཐུག་འཕྲད་ཡོང་རྒྱུར་འབད་བརྩོན་གནང་མཁན་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇུང་ཨུན་ལ་སླར་ཡང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་ཡོད་འདུག། ཡིན་ན་ཡང་ཕྱོགས་གཉིས་ཀས་རྡུལ་ཕྲན་མཚོན་ཆ་མེད་པར་ཇི་ལྟར་གཏོང་རྒྱུའི་ཐད་འགྲེལ་བརྗོད་གནང་མེད་པ་དང་། དབུ་ཁྲིད་རྣམ་གཉིས་ཀྱིས་གསལ་བསྒྲགས་སྤེལ་སྐབས་ཁིམ་ཇུང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐོར་མ་གླེང་བར། ཕན་མུན་ཇོང་བསྒྲགས་གཏམ་ལ་སྲུང་བརྩི་ཞུ་རྒྱུ་ཡིན་པ་བརྗོད་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཀྱི་མཇལ་འཕྲད་དེ་བཞིན་སྤྱི་ལོ་2000་ལོ་ནས་བཟུང་ད་རེས་ཐེངས་གསུམ་པ་དེ་ཡིན་པ་མ་ཟད། དེ་ཡང་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་རྡུལ་ཕྲན་གོ་མཚོན་ལ་ཚོད་ལྟ་བྱ་རྒྱུ་མཚམས་འཇོག་གསལ་བསྒྲགས་གནང་བའི་རྗེས་སུ་བྱུང་བ་ཞིག་དང་། ལྷག་པར་དུ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཕྱོགས་གཉིས་ཀྱི་དམག་འཁྲུག་མཚམས་འཇོག་བར་གནས་ས་ཁུལ་ནས་བརྒལ་ཏེ་ལྷོ་ཀོ་རི་ཡའི་ས་ཐོག་ཏུ་ཕེབས་མཁན་ཐོག་མ་དེ་ཆགས་ཡོད་པ་རེད། ད་རེས་ལྷོ་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་གྱི་མཇལ་འཕྲད་དེ་བརྒྱུད་ནས། དེའི་སྔོན་གྱི་ལྷོ་བྱང་ཀོ་རི་ཡའི་འབྲེལ་ལམ་གྱི་བཟང་ཕྱོགས་སྲིད་བྱུས་ཁག་ལག་བསྟར་ཡོང་སྲིད་པ་གནད་དོན་དབྱེ་ཞིབ་ཚོས་ཚོད་རྩིས་གནང་བཞིན་ཡོད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། གཞུག་ནས་ང་ཚོས་མཉམ་དུ་གླུ་བ་རྟ་མགྲིན་ཚེ་བརྟན་ལགས་ཀྱིས་བླངས་པའི་པཎ་ཆེན་ལགས་ཞེས་པའི་གླུ་གཞས་དེ་ལ་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། པཎ་ཆེན་ལགས།